ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་26པ། COP26ཟེར་བ་དེ་ཡིན་ན་དབྱིན་ཇི་གི་མངའ་ཁོངས་སི་ཀོ་ཊི་ལན་ཌི་གི་གི་ལ་སི་ཀོ་ཞེས་པའི་གྲོང་ཁྱེར་ནང་དུ་ཕྱི་ཟླ་10པའི་ཚེས་31ནས་ཕྱི་ཟླ་11པའི་ཚེས་12བར་དུ་ཚོགས་ཡོད་པ་རེད། ཨ་ནི་ཚོགས་ཆེན་གྱི་སྐབས་དེ་དང་བསྟུན་ནས་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་བོད་ནང་གི་ཁོར་ཡུག་ལ་དོ་སྣང་ཡོང་སྟངས་སྐོར་ལ་ཞུ་གཏུག་གི་ལས་འགུལ་འདྲ་མིན་ཅིག་སྤེལ་ཤག་ཨ་ནི་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཞུ་གཏུག་གི་ལས་འགུལ་ནང་ལ་དངོས་སུ་ཞུགས་མཁན་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཆོས་སྐྱིད་ལགས་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པད་མ་སྒྲོལ་མ་ལགས། དེ་ག་ནང་བཞིན་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་རྣམ་པ་གསུམ་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གསུམ་དེ་རིང་དྲ་ལམ་བརྒྱུད་ནས་ང་ཚོ་ལས་རིམ་འདི་ཡར་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་དཔལ་ལྡན་རྒྱལ་ལགས། ཡང་དཔལ་ལྡན་ལགས། ཐུགས་རྗེ་གནང་། ཐོག་མར་ཡིན་ན་བསྟན་འཛིན་ཆོས་སྐྱིད་ལགས། ད་ཁྱེད་རང་ཚོ་གི་སི་ཀོ་ཊི་ལན་ཌི་ལ་ཡར་ཕེབས་བྱས་ནས་རྒྱལ་སྤྱིའི་གི་ད་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་གྱི་སྐབས་དེ་ལ་བོད་ནང་གི་ཁོར་ཡུག་ལ་དོ་སྣང་ཡོང་སྟངས་སྐོར་ལ་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ཁྱེད་རང་ཚོ་གི་དགོས་འདུན་གཙོ་བོ་དེ་ག་རེ་ག་རེ་བཏོན་ཡོད་རེད། ང་ཚོ་གི་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་ལྔ་གིས་ཕ་གི་ལ་བཅར་བྱས་ང་ཚོས་ཀྱི་ད་འབོད་སྐུལ་ཟེར་ནའི་རེད། གོ་རྟོགས་སྤེལ་གཙོ་བོ་དེ་ག་རེ་ལབ་ན་བོད་ནང་གི་གནམ་གཤིས་འགྱུར་ལྡོག་འགྲོ་ཡས་ཀྱི་བརྡབ་གསིག་དང་ཉེན་ཁ་དེ་ཨ་ནི་འཛམ་གླིང་གཞན་ལས་ལྷག་པ་གི་ད་ཚ་དྲོད་དེ་2ནས་4བར་ལས་མགྱོགས་པ་འགྲོ་གི་ཡོད་རེད། ད་འདི་འགྲོ་དུས་སྐབས་སུ་ལ་ང་ཚོས་ཀྱི་ཐབས་ཤེས་ག་རེ་ལབ་ཀྱི་ཡོད་རེད་ལབ་ན། རྒྱ་ནག་གཞུང་གིས་ཨ་ནི་སྲིད་བྱུས་མང་པོ་ཅིག་ལག་བསྟར་བྱེད་དུས་སྐབས་སུ་ལ་བོད་མིའི་དངོས་གནས་མི་ཚེའི་ནང་གི་འཚོ་བ་དང་བོད་པའི་གི་ད་སྲོལ་རྒྱུན་ལ་ཡོད་པའི་འབྲོག་པ་དང་ཞིང་པ་ཁོ་རང་ཚོའི་གི་ད་ཡོན་ཏན་ཡོད་པ་དེ་ཚོ་སྲིད་བྱུས་ནང་ལོགས་ལ་ཨ་ནི་ངོས་འཛིན་བྱེད་ཀྱི་མི་འདུག་ལ་ལག་བསྟར་ཡང་བྱེད་ཀྱི་མི་འདུག་དེ་འདྲའི་རྐྱེན་གྱིས་ཨ་ནི་བོད་ཀྱི་ཁོར་ཡུག་ལ་བརྡབ་གསིག་འགྲོ་བ་འདི་ཨ་ནི་བོད་པ་རང་ལ་ཁ་ཐུག་མི་ཚེ་ལ་ཉེན་ཁ་མང་པོ་རེ་ཆགས་ཀྱི་ཡོད་དུས་སྲིད་བྱུས་ཚང་མ་ནང་ལོགས་ལ་ཨ་ནི་བོད་པ་དང་བོད་པའི་གི་ཨ་ནི་རིག་གནས་དང་ཡོན་ཏན་དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་མཉམ་དུ་ལ་ཨ་ནི་ཚུད་དགོས་འདུག་ལབ་ཀྱི་ཡོད་རེད། དེ་མཉམ་དུ་ལ་ཨ་ནི་ང་ཚོའི་གི་བོད་ནང་གི་འགྲོ་བ་མི་གི་ཐོབ་ཐང་ཡིན་ནའི་རེད། ཨ་ནི་དེ་ཚོ་ཚང་མ་ཨ་ནི་མཉམ་དུ་ཨ་ནི་འགོ་ཚུད་བྱས་བོད་པའི་གི་ཁོར་ཡུག་ལ་ང་ཚོ་གི་སྲིད་བྱུས་ག་རེ་བཏོན་པ་ཡིན་ནའི་འགྲོ་བ་མི་གི་ཐོབ་ཐང་ལ་གཞི་བཞག་བྱས་སྲིད་བྱུས་མ་འོངས་པ་ཚང་མ་ལག་བསྟར་བྱེད་དགོས་འདུག་ལབ་ནས་ང་ཚོས་གི་འབོད་སྐུལ་ཞུས་ཡོད་རེད། ལགས་སོ། ཐུགས་རྗེ་གནང་། པད་མ་ལགས། ད་ད་ལྟ་བསྟན་འཛིན་ཆོས་སྐྱིད་ལགས་གསུངས་པ་ནང་བཞིན་ཁྱེད་རང་ཚོ་གི་ཞུ་གཏུག་གི་ལས་འགུལ་སྤེལ་ཡོད་རེད། ཨ་ནི་ཞུ་གཏུག་གི་ལས་འགུལ་དེ་སྤེལ་སྟངས་དེ་ག་འདྲ་བྱས་ནས་སྤེལ་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དངོས་ཀྱི་སྒང་ནས་ང་ཚོ་ཞུགས་ཡག་གི་ཡོད་མ་རེད། དེ་བྱེད་དུས་སྒང་ལ་ད་རྒྱལ་སྤྱིའི་སྤྱི་ཚོགས་ཀ་ཕར་ཅིག་ངོ་འཕྲོད་ཡག་གི་ལས་འགུལ་ག་འདྲ་ག་འདྲ་བྱས་ནས་སྤེལ་ཡོད་རེད་ཁྱེད་རང་ཚོ། ད་དེ་བསྟན་འཛིན་ཆོས་སྐྱིད་ལགས་གསུང་རྒྱུ་འདྲ་བོ་ལས་འགུལ་སྤེལ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་དེ་བོད་ནང་ལ་ད་འཛམ་གླིང་ག་བ་ག་ས་ད་ལྟ་དེ་ཁོར་ཡུག་དེ་འགྱུར་ལྡོག་དང་འགྱུར་བ་ཐེབས་རྒྱུ་དེ་ད་ང་ཚོ་བོད་མི་གཅིག་པོ་དང་མི་རིགས་ཚང་མ་ལ་དེ་དཀའ་ངལ་ད་དཔེ་མང་པོ་འཕྲད་ཀྱི་རེད་བསམ་གྱི་འདུག་ད་ལྟ་མི་ལོ་ཁ་ཤས་ཤིག་ནས། ད་ལྟ་ང་ཚོ་COP26ཟེར་ཡ་ད་ལྟ་དེ་ཚོགས་འདུ་དེ་དོན་དག་གཉིས་གཅིག་པོ་རེད། ལོ་གཅིག་ནས་དོན་དག་གཉིས། 22ནས་དོན་དག་གཉིས་གཅིག་པོ་ཚོགས་འདུ་དེ་ཚུགས་ཀྱི་ཡོད་རེད། ད་ང་ཚོ་གི་བསམ་ཚུལ་ན་ད་ལྟ་དེ་ལོ་རྟག་པ་དེ་དོན་དག་རྟག་པ་ལ་ང་ཚོ་ཁོར་ཡུག་སྐོར་ལ་སྐད་ཆ་བཤད་ཡ་དེ་མང་ང་བཏང་དགོས་འདུག་ཟེར་བསམ་ནས། ད་ང་ཚོ་Tibet Climate Crisis ཟེར་ཡ་དེ་ལས་འགུལ་དེ་ད་COP26གཅིག་པོ་ལ་མ་རེད། ད་ལྟ་དེ་ལོ་ད་ཉི་མ་རྟག་པ་བོད་ཀྱི་དེ་ཁོར་ཡུག་གནས་སྟངས་སྐོར་ལ་སྐད་ཆ་བཤད་ཡ་ལས་འགུལ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོ་COP26རང་ལ་ད་ལྟ་ང་ཚོ་ངོ་རྒོལ་ལས་འགུལ་སྤེལ་ཡོད། ད་ལྟ་འདི་United Kingdom དབྱིན་ཇི་ལུང་པ་གྲོང་ཁྱེར་ལོན་ཌོན་ནས་གཞོན་པ་དང་སྤྱི་ཚོགས་ཀྱི་མི་མང་ཚོ་མང་པོ་ཞིག་ཕེབས་རེད། ད་ལྟ་འདི་གྷ་ལ་སི་ཀོ་ལ་ཨ་ནི་ཚང་མ་མགོ་ལོག་འཇིགས་མེད་ལགས་དང་དོན་གཅོད་ལགས་འདི་ཚང་མ་ངོ་རྒོལ་ལས་འགུལ་འདི་སྤེལ་ཡོད་རེད། ད་ལྟ་འདི་གྷ་ལ་སི་ཀོ་ལ། ཨ་ནི་འདི་དཔེ་མ་སྲིད་ཡག་པོ་བྱུང་སོང་རེད་བསམ་གྱི་འདུག་ད་ལྟ་ཨ་ནི་མ་འོངས་པ་ད་ལྟ་ང་ཚོ་ངོ་རྒོལ་ལས་འགུལ་འདི་ཚོ་མུ་མཐུད་ནས་སྤེལ་དགོས། སྤེལ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་ལྟ་འདི་ཚོགས་འདུ་སྦུག་ལ་རང་ད་ལྟ་ང་ཚོ་མང་ཆེ་འདི་རི་སར་ཆི་དང་དེ་ཡག་ག་བྱས་ནས་འགོ་བཙུགས་ཡ་འདི་ད་ལྟ་ལས་འགུལ་འདྲ་བོ་སྤེལ་ཡོད་རེད། སློབ་ཕྲུག་ཚོགས་པ་ནས། ཨ་ནི་རྗེས་མ་ལོ་ལ་ང་ཚོ་མ་འོངས་པ་མུ་མཐུད་པ་ད་ལྟ་འདི་བོད་པ་ཁ་ཆེ་གཞོན་པ་དེ་ཚོ་གི་སྐད་ཡིག་དང་ཁྲིམས་དེ་ཚོ་མང་ང་མང་ང་འདི་ད་ལྟ་འདི་སྡིངས་ཆ་ཆེ་ཡ་ལ་བཤད་དགོས་རེད་ཟེར་བ་ད་ལྟ་འདི་ལས་འགུལ་འདྲ་བོ་གཙོ་བོ་ཆགས་ཀྱི་འདུག་ད་ལྟ་འདི་COP26ལ་མ་པ་ཟེར་ཡ་དེ་Most Affected Peoples and Areas ཟེར་ཡ་ཅིག་ཡོད་རེད་བ། སྐད་ཆ་དེ་ད་ལྟ་འདི་བོད་སྐད་ནས་ལབ་པ་ཡིན་ན་ད་ལྟ་འདི་དཀའ་ངལ་མང་ཤོས་མྱངས་མྱོང་ས་ཆ་དང་མི་མང་ཚོ་མི་རིགས་དེ་ཚོ། ཨ་ནི་འདི་སྡིངས་ཆ་ད་ལྟ་འདི་ཆེན་པོ་ཆེན་པོ་དཔེ་ཆགས་ཀྱི་འདུག་ཟེར་ནི་ད་ལྟ་བོད་ཀྱི་ཁྲིམས་དང་སྐད་ཡིག་དེ་ཚོ་ག་གེ་སླེབས་ཡོད་མ་རེད་དེ་སྡིངས་ཆ་ལ། ད་ང་ཚོ་ལས་འགུལ་གལ་ཆེ་ཤོས་ད་ལྟ་ངེད་ཀྱི་བསམ་ཚུལ་ནས་མ་འོངས་པ་ད་ལྟ་འདི་སྡིངས་ཆ་ལ་འདི་བོད་ཀྱི་འབྲོག་པ་དང་ཞིང་པ་གི་ཁྲིམས་དེ་ཚོ་ལོ་རྒྱུས་དེ་ཚོ་འདི་སྡིངས་ཆ་ལ་བཤད་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ རེད། མགོ་ལོག་འཇིགས་མེད་ལགས། ད་གནམ་གཤིས་སའི་གོ་ལ་གི་གནམ་གཤིས་ཀྱི་ཚ་དྲོད་ཀྱིས་ཅིག་ཁོར་ཡུག་ཉམས་ཆག་ཕྱིན་སོང་དུས་སྒང་ལ་བོད་ནང་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ལྟ་བསྟན་ཆོས་སྐྱིད་ལགས་ཀྱིས་གསུངས་པ་རེད། ཅིག་གནམ་གཤིས་ཀྱི་དྲོད་ཚད་དེ་བོད་ནང་ལ་ས་ཆ་གཞན་པ་ལས་དྲོད་ཚད་དེ་ཆེ་རུ་འགྲོ་གི་འདུག་ཅེས་གསུངས་པ་རེད། ཨ་ནི་མགོ་ལོག་འཇིགས་མེད་ལགས། ད་ཁྱེད་རང་གིས་ཅིག་བོད་ནང་གི་ཅིག་གནས་སྟངས་དང་དེ་འདྲའི་དགོངས་པ་ཡང་ད་ཐེངས་ཀྱི་ཚོགས་ཆེན་འདི་དང་འབྲེལ་ནས་ཅིག་ཞུ་གཏུག་གི་ལས་འགུལ་ག་རེ་སྤེལ་ཡོད། གཙོ་བོ་པར་ཅག་དེ་འདྲ་ཞིག་རེད། ད་ལྟ་མ་ལ་ད་ད་ཆོས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོས་ད་ཐེངས་ཤིག་གི་ག་རེ་ལབ་དགོས་རེད། རང་རང་གི་ཐད་སོ་ནས་ཅིག་ཉམས་མྱོང་གི་ཐོག་ནས་ད་ཅིག་ལས་འགུལ་མཉམ་ཞུགས་བྱེད་དགོས་ན་ད་རེད། ཚོགས་འདུ་ར་དེ་ཚོ་ཚང་མ་ད་ཚོ་མཉམ་ཞུགས་མང་པོ་བྱེད་ཐུབ་པ་རེད། དེ་ཚོ་ཧ་ལས་པ་ང་ཚོ་སྟོང་ཆ་ཟེར་དགོས་ན་ར་ལས་འགུལ་གི་ད་ཅིག་ཆབ་སྲིད་ཀྱི་མ་ཡིན་པ་ཅིག་གི་ངོས་ནས་ད་ཁོར་ཡུག་གི་གནད་དོན་འདི་དཔེ་གལ་ཆེན་པོ་རེད། དེ་བྱས་ན་ད་ཅིག་ད་ཆོས་སྐྱིད་ལགས་ཡིན་ན་རེད། པདྨ་ལགས་ཡིན་ན་རེད། ཕྱི་ལོགས་གི་ང་ཚོ་ཚན་རིག་པ་གི་ད་ས་ཁམས་གི་སྟེང་ཅིག་འདི་ཞིབ་འཇུག་ག་རེ་བྱེད་དགོས་ན་ཞིབ་འཇུག་དེའི་སྟེང་གི་ཁོ་རྣམ་པ་ཚོ་ཡིན་ན་རེད། དེའི་སྟེང་ལ་སློབ་སྦྱོང་དང་ཉམས་མྱོང་ལ་གང་ལ་ཞིབ་འཇུག་བྱས་དེ་ལས་གསུང་བཤད་གནང་ཡོད་རེད། དེ་ནས་ད་དེའི་ཁྱབ་ཁོངས་བོད་ནང་གི་དངོས་སུ་ཅིག་ད་ཅིག་ཁོར་ཡུག་སྔོག་འདོན། ཁོར་ཡུག་ལ་འབག་བཙོག་བཟོ་དགོས་ནོ་དང་། དེ་ནས་གཏེར་ཁ་སྔོག་འདོན་བྱེད་དགོས་ནོ། ད་ཤིང་ནགས་འབྲེག་གཅོད་བྱེད་དགོས་ནོ། ད་མཚོ་དང་མཚེའུ་གི་ཆུ་དང་ཆུ་བོ་ལ་སོགས་མང་པོ་ཟིག་ད་ང་ཚོ་ཅིག་རྒྱ་ནག་གི་སྲིད་ཇུས་མང་པོ་ཟིག་ད་1959་རྒྱ་ནག་དམར་པོ་གཞུང་དུ་སླེབས་ནས་ད་ང་ཚོ་ཁོར་ཡུག་སྣོད་བཅུད་གཉིས་ཆ་ལ་གོད་ཆག་མང་པོ་ཟིག་བྱུང་བ་ནོ། འདི་སྐོར་ལ་ཅིག་ང་རང་གི་ཅིག་ད་རིག་ནོ་དང་མཐོང་ནོ་གི་ཐོག་ནས་རང་གི་ཉམས་མྱོང་གི་ཐོག་ནས་ཡོད་ཚེ་ཡིན་ན། ད་ང་ཚོ་ཅིག་ད་དང་པོ་ནས་འདི་ད་ཅིག་ཕུན་སུམ་ཚོགས་པ་ང་ཚོ་ཅིག་ཞུ་གཏུག་གི་རིམ་པ་ཡིན་ན་རེད། ལས་འགུལ་རིམ་པ་ཡིན་ན་འདི་ཅིག་འོ་ཅིག་འཐུས་ཚང་འོ་དེ་འདྲ་ཞིག་བྱུང་སོང་བསམ་སོང་། ད་ང་རང་གི་ཡིན་ན་ཅིག་གཙོ་བོ་དམིགས་བསལ་གི་འདི་ད་ང་ག་ནས་ཡོང་ནོ་དུ་སྣོད་བཅུད་གཉིས་ཆ་གི་སྟེང་ལ་རྒྱ་ནག་ཡོང་ནས། རྒྱ་ནག་དམར་པོ་གཞུང་ཡོང་ནས་རྒྱ་ནག་གི་ལག་པ་འཆང་བ་ནས་ད་བར་དུ་ལོ་70འི་རིང་གི་རྒྱ་ནག་གི་ང་ཚོ་ཁོར་ཡུག་སྣོད་བཅུད་གཉིས་ཆ་ལ་གོད་ཆག་མང་པོ་ཞིག་སྤྲད་ཡོད་པ་དང་། དེའི་ནང་དེ་མཚོ་དང་མཚེའུ། དེ་ནས་ད་ཅིག་སྐྱེ་དངོས་ཀྱི་རྩི་ཤིང་། དེ་ནས་རི་སྐྱེས་སྲོག་ཆགས། དེ་ནས་ད་ཅིག་འབྲི་ཆུ་དང་རྨ་ཆུ། ཡར་ཀླུང་གཙང་པོ་ལ་སོགས་པའི་ཆུ་བོ་ཆེན་པོ་མང་པོ་ཟིག་ཆུ་རགས་རྒྱག་གོ་ནོ་དང་། དེ་ནས་ཅིག་ད་དེའི་ཁྱིམ་མཚེས་གཡས་གཡོན་གྱི་རྒྱལ་ཁབ་དེའི་དཀའ་ཁག་འཕྲད་གོ་ནོ། དེའི་ཀློང་ན་ཡོད་ནོ་གི་ཅིག་ཞིང་འབྲོག་མང་ཚོགས་དཀའ་ཁག་འཕྲད་གོ་ནོ། དེ་དང་དེ་མཚུངས་ཀྱི་ལྷ་མོ་དེ་མཚོ་སྔོན་པོ་ལ་སོགས་པའི་མཚོ་མཚེའུ་མང་པོ་སྐམ་གོ་ནོ། ཐེ་བོ་ནགས་གཙོས་པའི་ད་ནགས་ཚལ་ཕུན་སུམ་ཚོགས་པའི་སྐྱེ་དངོས་རིགས་མང་པོ་རྩ་མེད་དུ་འགྲོ་གོ་ནོ། ད་དེ་ཡང་གཏེར་ཁ་སྔོག་འདོན་གྱི་ཕྱོགས་ད་དེ་ཚོ་ལ་སོགས་པ་གི་སྟེང་ནས་གཙོ་བོ་ང་རང་གི་དེའི་སྟེང་ནས་གསལ་བཤད་བྱས་ཡིན། ད་གཙོ་བོ་ཅིག་ང་རང་གི་ཅིག་ཆབ་སྲིད་ཀྱི་ད་ཅིག་དཀའ་ཁག་མྱོང་ནི་ཟིག་ཡིན་པའི་ཆ་ནས་དེའི་ལོ་རྒྱུས་དང་དེ་ནས་ཁོར་ཡུག་གི་སྟེང་ནས་རེད། དེ་ད་དེའི་སྟེང་ནས་རྣམ་པ་གཉིས་གོང་ནས་པདྨ་ལགས་དང་དེ་ནས་ད་ཆོས་སྐྱིད་ནས་ཅིག་མཁྱེན་དགོས་རེད། ད་ང་རང་གི་དེ་ང་རང་གི་ལོ་རྒྱུས་དེ་ཉུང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 ་ཟིག་མེད། ཅིག་གསལ་བཤད་ཙམ་ཟིག་མ་བྱས། དེས་ན་ཁོར་ཡུག་ད་དང་ཡིན་ན་ཁོར་ཡུག་གི་གནད་དོན་ཡིན་པའི་ཆ་ནས་ཁོར་ཡུག་གི་སྟེང་ལ་ཅིག་གང་ཐུབ་ཐུབ་ཟིག་ད་ང་ཚོས་དེའི་སྟེང་ལ་ཅིག་གསལ་བཤད་བྱེད་ཐུབ་ཐུབ་བྱས་ཡིན། དེའི་ནང་ལ་ཡོང་ནོ་དེ་ལ་ད་ཁོར་ཡུག་གི་ཉམས་ཞིབ་པ་དང་མཁས་དབང་དང་ད་ཞིབ་འཇུག་པ་དང་དེ་རིགས་མང་པོ་ཟིག་ཡིན་པའི་ཆ་ནས་ད་དུ་ཚང་མ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་བསམ་བསམ་མཐོང་སོང་། རེད་རེད་རེད། ད་སྤྱིར་བཏང་ཡིན་ན་ཁོར་ཡུག་གི་གནད་དོན་དང་སའི་གོ་ལ་གི་ཚ་དྲོད་རྒྱས་ཀྱི་ཡོད་པ་དེ། ད་རྒྱལ་ཁབ་ཚང་མ་གི་ངོས་འཛིན་བྱེད་ཀྱི་ཡོད་རེད། ད་གཅིག་གྱུར་གྱི་ཅིག་གནད་དོན་ཅིག་ཆགས་རེད། དེ་ལ་ལས་འགུལ་སྤེལ་ཡ་ཅིག་གི་སྒང་ལ་ད་ད་ཐེངས་ཀྱི་ཚོགས་འདུ་འདི་ཚོགས་ཡོད་རེད་བ། ཨ་ནི་བསྟན་ཆོས་སྐྱིད་ལགས། ད་ད་ལྟ་གི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་འདིའི་སྒང་ལ་གཙོ་བོ་གཙོ་བོ་ག་རེའི་སྐོར་ལ་གླེང་ཡོད་རེད། ད་བོད་པ་ཙམ་མ་ཡིན་པའི་ཁྱོན་ཡོངས་ཀྱི་སྒང་ནས་ཡིན་ན། COP26་གི་ད་ཁོང་ཚོའི་ཚོགས་འདུ་ཚོགས་དུས་སྐབས་སུ་ལ་ཉི་མ་པེ་རིས་ལ་ཁོ་རང་ཚོ་གི་གྲོས་ཆོད་ཅིག་བཞག་ཡོད་རེད། གྲོས་ཆོད་དེའི་ནང་ལོགས་ལ་ཁོ་རང་ཚོ་མཐའ་མ་ཐག་གཅོད་ད་ག་རེ་བཞག་ཡོད་རེད་ལབ་ན། འཛམ་གླིང་གི་ཚ་དྲོད་དེ་ཨ་ནི་1.5་དེ་ལས་ལྷག་ག་དེ་ལས་མ་བརྒལ་བ་བྱས། དེ་ལས་ཉུང་ང་བྱས་ནས་བཞག་དགོས་རེད་ལབ་ནས། འདིའི་ཐག་གཅོད་དེ་བྱེད་དུས་སྐབས་སུ་ལ་ཨ་ནི་རྒྱལ་ཁབ་ལུང་པ་ཡོད་རྒྱུ་མི་རེ་རེ་གི་སོ་སོའི་གི་ད་འཛམ་གླིང་གི་ད་ང་ཚོའི་གི་རླུང་ཁམས་ལབ་དགོས་རེད། ཨེཊ་མོ་སི་ཕེར་དེའི་ནང་ལོགས་ལ་ཨ་ནི་རླུང་བཙོག་པ་འདི་ཚོ་ག་ཚོད་ཡར་བཏང་གི་ཡོད་མེད། འདི་ག་གམ་ཞིག་མར་བཏང་ཉུང་རུ་བཏང་གི་ཡོད་མེད། འདི་སྐོར་ལ་ཁོ་རང་ཚོ་གི་སྙན་ཐོ་ཅིག་ཕུལ་དགོས་རེད། འདི་སྙན་ཐོ་འདི་ཁོ་རང་ཚོ་གི་ག་གམ་ཞིག་ལག་བསྟར་བྱས་ཡོད་མེད། ག་ཚོད་འགྲུབ་ཡོད་མེད། ག་ཚོད་འགྲུབ་མེད་པ་བྱས། དེའི་མཉམ་དུ་ལ་ཨ་ནི་ཨར་ཊི་ཀལ་6་ལ་ནི་ཁོ་རང་ཚོ་གི་ད་པེ་རིས་གི་གྲོས་ཆོད་བཞག་རྒྱུ་ནང་ལོགས་ལ་འདི་ཡར་རྒྱས་ག་འདྲས་བཏང་དགོས་འདུག་འདི་ཁོ་ཚོ་གི་གྲོས་ཆོད་ག་ལབ་དགོས་རེད། གྲོས་བསྡུར་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གི་ཁོ་ཚོའི་གི་གྲོས་བསྡུར་འདི་ག་དུས་བྱས་པ་ཡིན་ནའི་གི་ང་ཚོ་བོད་ཟེར་འདི་ལུང་པ་གཅིག་ལ་ངོས་འཛིན་བྱེད་ཀྱི་མེད་དུས། གྲོས་ཆོད་ཀྱི་ཐག་གཅོད་1.5་ལབ་པ་ཡིན་ནའི་བོད་ནང་ལོགས་ཀྱི་ཚ་དྲོད་འདི་གཉིས་དང་བཞི་ལྡབ་ལོ་མགྱོགས་རུ་འགྲོ་དུས་སྐབས་སུ་ཉེན་ཁ་འདི་བོད་ནང་ལོགས་གཅིག་པུ་ལ་མ་རེད། བོད་ཀྱི་གཡས་གཡོན་ལ་ཡོད་པའི་ལུང་པ་ཚང་མ་གི་ཨ་ནི་བོད་ཀྱི་ཆུ་ཆེན་ཁག་ལ་བརྟེན་རྒྱུ་གི་ལུང་པའི་གི་ད་ག་རེ་མི་སེར་དཔལ་ཡོན་ལབ་དགོས་རེད། དཔལ་ཡོན་དར་རྒྱུ་ཚང་མ་གི་ཁ་ལག་དང་ཆུ་ དེ་ཚོ་ཚང་མ་ཉུང་རུ་ཉུང་རུ་འགྲོ་ཡ་གི་ཉེན་ཁ་དང་བརྡབ་གསིག་དཔེ་ཆེན་པོ་ཡོད་དུས། ང་ཚོ་གི་ཕ་གི་ལ་འགྲོ་དུས་སྐབས་སུ་ང་ཚོ་བོད་པ་ཅིག་ཡིན་པ་ཆ་འགྲོ་ཡོད་རེད་ལ། འདིའི་གཡས་གཡོན་ལ་ཡོད་པའི་ལུང་པ་ཚང་མ་གི་ད་དཀའ་ངལ་འདི་ཐུག་ས་གི་ད་ཁུངས་དེ་ག་རང་ནས་འགྲེལ་བཤད་རྒྱབ་སྟངས་ཅིག་ཡོད་ར། འདི་ང་ཚོས་ཀྱི་ནི་གསལ་བོ་བྱས་ནས་སྐད་ཆ་བཤད་ག་འགྲོ་ཡོད་རེད། ད་ཡིན་པ་ཡིན་ནའི་ཀྱི་ང་ཚོས་ཀྱི་ཕར་འགྲོ་དུས་སྐབས་སུ་ལ་མི་མང་པོ་ཅིག་གིས་བོད་པའི་གནད་དོན་སྐོར་ལ་ཁ་ཤས་ཧ་གོ་གི་མི་འདུག་ལ། ཁ་ཤས་ཀྱིས་ཡང་ཧ་གོ་བ་ཡིན་ནའི་ཡང་ཀློག་གི་མི་འདུག་བོད་པའི་གི་གནས་ཚུལ་དེ་ག་གམ་ཞིག་གི་གལ་ཆེན་པོ་རེད་ལབ་ཡ་དེ་ནི་ང་ཚོ་ཕ་གི་ལ་འགྲོ་དུས་སྐབས་སུ་ད་གང་ཐུབ་ཐུབ་ཀྱི་ཡང་ད་པད་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། མགོ་ལོག་འཇིགས་མེད་ལགས་ཀྱིས་གསུངས་པ་ནང་བཞིན་རེད། ཚོགས་འདུའི་ནང་ལོགས་ལ་འགྲོ་བྱས་ཨ་ནི་གཡས་གཡོན་གྱི་རྒྱལ་ཁབ་ཀྱི་ཨ་ནི་ཁོ་རང་ཚོའི་གི་གསུང་བཤད་གནང་ས་གི་ཟུར་ལ་ཨ་ནི་ག་ལབ་དགོས་རེད། ཁང་པ་དེ་ཆུང་ཆུང་འདྲ་ལབ་དགོས་ར་ཡོད་ས་ཚང་མ་ལ་ང་རང་ཚོ་གི་སྙན་ཐོ་མཉམ་དུ་ཅིག་བཏོན་ཡོད་རེད། དེ་ཚོ་ཚང་མ་ཡར་ཕུལ། འདི་མཉམ་དུ་ལ་ཨ་ནི་འདི་གི་ཕྱི་ལོགས་ལ་ཡང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ད་སོ་སོའི་ལུང་པ་ལ་དཀའ་ངལ་མང་པོ་ཡོད་དེ་ཚོའི་མཉམ་དུ་ལ་ཡང་ལས་འགུལ་ག་འདྲ་སྤེལ་དགོས་འདུག་དེ་མཉམ་དུ་ལ་དྲ་རྒྱ་ཁག་ག་བ་ལ་ཨ་ནི་སྐད་ཆ་ག་འདྲ་བཤད་དགོས་འདུག་བོད་ནང་གི་གནད་དོན་འདི་ག་གམ་ཞིག་གི་ཨ་ནི་བོད་དང་གཡས་གཡོན་རྒྱལ་ཁབ་ཚང་མ་དང་ཨེ་ཤི་ཡ་གི་ཨ་ནི་ཆར་དུས་ཀྱི་འགྲོ་སྟངས་ཀྱི་ད་འཁོར་ལོ་ཅིག་ཡོད་ར། འདི་ལ་ག་གམ་ཞིག་མཐུད་ཡོད་མེད་དེ་ཚོ་ཚང་མ་ང་ཚོས་ཀྱི་ད་གང་ཐུབ་ཐུབ་གང་ཐུབ་ཅི་ཐུབ་བྱས་ཡོད་བསམ་གྱི་འདུག་ལ། ལགས་སོ། ད་ད་ལྟ་གི་ཁོར་ཡུག་གི་ཚོགས་འདུ་འདིའི་སྒང་ད་ལྟ་བསྟན་ཆོས་ཀྱིས་གསུངས་པ་དེ་མཁའ་རླུང་བཙོག་པ་དེ་གི་ནི་འཛམ་གླིང་གི་ཚོ་དྲོད་དེ་ཡར་རྒྱས་ཀྱི་ཡོད་ར། ད་དེ་གཙོ་བོ་དེ་ཡིན་ན་ཅིག་རྡོ་སོལ་བེད་སྤྱོད་བཏང་ཡ་དེའི་སྒང་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ད་དེ་རྒྱ་ནག་ནས་ཡིན་ན་རྡོ་སོལ་དེ་ཤུགས་ཆེན་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་མགོ་ལོག་འཇིགས་མེད་ལགས་ཅིག་ད་ལྟ་ཁྱེད་རང་གི་ཤེས་ཚོད་ཡིན་ན་ཅིག་བོད་ནང་ན་རྡོ་སོལ་གི་གཏེར་ཁ་སྔོག་ཡ་དེ་འདྲའི་སྐད་བྱེད་ཀྱི་ཡོད་རེད། བར་དོན་དེ་ད་ང་ཚོས་ཤེས་གསལ་རེད། ད་སྔོན་མ་ཡིན་ན་ད་མཚོ་སྔོན་གི་ད་གཏེར་ཁ་སྔོག་འདོན་མང་པོ་ཟིག་རྡོ་སོལ་གི་གཏེར་ཁ་སྔོག་འདོན་མང་པོ་ཟིག་བྱས་ཡོད་རེད། འདི་མཚོ་སྔོན་དང་དེ་ནས་ཀན་སུའུ་གཉིས་ཀྱི་ས་མཚམས་ད་ཐར་མང་པོ་ཟིག་བྱས་ཡོད་རེད། དེ་ནས་ད་གཙོ་བོ་མི་རིགས་དང་དེ་ནས་ད་འོ་ན་མདོ་ལ་གི་རི་རྒྱུད་དེ་རྡོ་སོལ་སྔོག་འདོན་མང་པོ་བྱས་ཡོད་རེད། དེ་ནས་ད་མགོ་ལོག་གི་རྨ་ཆེན་གངས་རི་གི་ད་འདི་ཉེ་འཁྲིས་དེ་ས་ཆ་དེ་ཚོ་ནས་རྡོ་སོལ་གི་གཏེར་ཁ་མང་པོ་ཟིག་སྔོག་འདོན་བྱས་ཡོད་རེད། དེ་དཔའ་རིས་གི་ད་འདི་གཏེར་ཁ་དེ་ཚོ་ཕལ་ཆེར་ད་ཚར་སོང་ཟེར་གོ་གི། དེ་འདྲའི་གི་ད་འདི་མཚོ་སྔོན་ད་གི་ཟི་ལིང་གི་གཡས་གཡོན་ད་འདི་ད་དེ་ནས་ད་རྡོ་སོལ་གི་གཏེར་ཁ་ཧང་སང་བ་སྔོག་འདོན་བྱས་ཡོད་རེད། ད་ང་ཚོ་མདོ་ལ་གི་རི་རྒྱུད་མ་གཏོགས་ཕལ་ཆེར་གཏེར་ཁ་སྔོག་འདོན་དེ་ཚོ་ཚང་མ་ཚར་སོང་ཟེར་ན་ཆོག་ན་དེ་འདྲའི་སྔོག་འདོན་བྱས་ཡོད་རེད། རེད། ད་གནམ་གཤིས་ཀྱི་ཚ་དྲོད་ཀྱི་དུས་སྒང་ལ་རང་བཞིན་གྱི་བོད་ནང་ད་ལྷོ་སྣེ་གསུམ་པ་ཟེར་འཁྱགས་རོམ་མང་པོ་ཞིག་འཁྱགས་རོམ་བཞུ་གི་ཡོད་རེད། དེའི་སྒང་ད་འཛམ་བུ་གླིང་གི་སྒང་ནས་ཅིག་ཆུ་བོ་མང་པོ་ཞིག་གི་འགོ་ཁུངས་དེ་བོད་ལ་འཁེལ་བསྡད་ཡོད་རེད། དཔེར་ན་སེང་གེ་བཀའ་འབུམ་འདྲ་བོ་ཡིན་ན་ཕར་རྒྱ་གར་ནང་འགྲོ་གི་ཡོད། བྷ་མ་པུ་ཏྲ། དེ་བ་ནས་ད་རྨ་ཆུ་དང་འབྲི་ཆུ་ཡིན་ན་རྒྱ་ནག་གི་ད་ཞིང་ཆེན་མང་པོ་དང་ཅིག་རྒྱ་ནག་གི་ས་ཁུལ་མང་པོ་འགྲིག་གི་ཡོད་རེད། ད་ག་ནང་བཞིན་ང་ཚོ་རྫ་ཆུ་ད་མེ་ཁོང་རི་ཝར་དེ་ནང་ནས་ཐའི་ལེན་ཌི་ལའོ་དེ་འདྲ་གི་ད་མང་པོ་ཅིག་མི་འདི་འདྲ་ད་ཅིག་ག་འཛམ་བུ་གླིང་གི་མི་གྲངས་ཀྱི་ལྔ་ཆ་གི་གཅིག་ཅིག་ག་ནི་ཆུ་གི་ད་ཐོན་ཁུངས་དེ་བོད་ནས་ཡོང་གི་འདུག་བ། དེ་ཅིག་དེ་སྒང་ལ་ནི་འདི་པད་མ་རང་བ་ལ་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒང་ནས་འདི་འདྲའི་གི་སྐད་ཆ་བཤད་ཅིག་རྒྱ་ནག་ག་ཕར་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཟེར་ན་རེད། ཨ་ནི་བོད་ཀྱི་ནང་ལ་ཅིག་འཁྱགས་རོམ་བཞུ་ཡ་དེ་འདྲའི་སྒང་ད་ང་ཚོ་ཡིན་ན་ད་རྒྱ་ནག་འོག་ན་བ་ཅིག་རྒྱ་ནག་གི་སྲིད་བྱུས་ལ་རག་ལས་ཀྱི་ཡོད་རེད་བ། ཨ་ནི་རྒྱ་ནག་ག་ཕར་ཤུགས་རྐྱེན་ཅིག་སྤྲད་ཐུབ་ཀྱི་རེད་བས། ཅིག་བོད་ཀྱི་སྲུང་སྐྱོབ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ། ཨ་ལེ། དེ་བྱས་ན་པ་འདི་ག་ལ་དེ་དྲི་བ་དེ་ཡག་པོ་ཞིག་བཀོད་སོང་། ད་འདི་ད་ང་ཚོ་ད་ང་འཐབ་རྩོད་པ་ཅིག་ཡོད་རེད། ང་འཐབ་རྩོད་པ་ཅིག་ཡིན། ཡིན་ནའི་ད་ངེད་ཀྱི་བསམ་ཚུལ་ད་བོད་མི་ཚང་མ་དེ་ཉམས་མྱོང་དེ་ཡོད་རེད། ཡག་པོ་བྱས་ནས་ཧ་གོ་གི་རེད། རྒྱ་ནག་དམར་གཞུང་གི་མི་གི་དེ་མི་ཚེ་དང་དེ་མི་རིགས་གཞན་པ་ལ་སྙིང་རྗེ་ཟེར་ཡ་དེ་ཞེ་དྲག་ཡོད་མ་རེད་བ། རྒྱ་ནག་དམར་གཞུང་གི་དམིགས་བསལ་གྱི། ཨ་ནི་ད་ངེད་ཀྱི་བསམ་ཚུལ་ནས་ད་ལྟ་འདི་ཕ་གི་ས་གནས་ཁ་ཅིག་ཆབ་སྲིད་དེ་ལྟ་བ་ཡིན་ན། ད་ད་ལྟ་ཉམས་མྱོང་གི་ལྟ་བ་ཡིན་ན་ད་ལྟ་མ་འོངས་པ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་རྒྱ་ནག་དམར་གཞུང་གི་ཁྲིམས་དེ་ཚོ་མཉམ་དུ། ཁོར་ཡུག་གི་ཁྲིམས་དེ་ཚོ་མཉམ་དུ། ཡིན་ནའི་ད་ལོ་མང་པོ་ལོ་ས་ཡ་མང་པོ་སྔོན་ནས་ད་ལྟ་འདི་གངས་རི་དེ་ཚོ་བོད་ནང་ལ་ཡོད་རེད་བ། ཨ་ནི་ལོ་སྟོང་ཕྲག་མང་པོ་ནས་བོད་ཁ་ཅིག་འབྲོག་པ་དེ་ཚོ་ཁོར་ཡུག་དེ་ཡག་པོ་གཙང་མ་བྱས་ནས་དག་པོ་བརྒྱབ་ཡོད་རེད། ད་ལྟ་མ་འོངས་པ་ཁྲིམས་དེ་ཚོ་བོད་ཁ་ཅིག་འབྲོག་པ་གི་ཉམས་མྱོང་དང་སྐད་ཆ་དེ་ཚོ་སྐད་ཡིག་དེ་ཚོ་སྐད་དེ་ཚོ་ཉན་མ་ཉན་ན་ད་ངེད་ཀྱི་བསམ་ཚུལ་ནས་དེ་ཁོར་ཡུག་ཁ་ཅིག་དེ་གནས་སྟངས་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་འདི་སོང་ཙང་ད་རྒྱ་ནག་དམར་གཞུང་གིས་ད་ལྟ་ཁོ་རང་ཚོ་སོ་སོའི་ཁྲིམས་དེ་ཚོ་ད་ལྟ་བར་དུ་ད་ལོ་70གི་རྒྱ་ནག་དམར་གཞུང་འོག་ལ་བསྡད་ན་བོད་ཟིན་དུས་ཙམ་པ་ཁོར་ཡུག་ཁ་ཅིག་ཁྲིམས་དེ་རྦད་ཁོ་ར་འདི་གམ་དཀའ་ངལ་ར་ད་ལྟ་བར་ད་ལྟ་གི་གནས་སྟངས་འདི་འདྲ་བ་ཆགས་ཡོད་རེད་བ། ད་ད་ལྟ་མ་འོངས་པ་སྔོན་མ་ལོ་70ཁ་ཅིག་འདི་དཀའ་ངལ་ སླེབས་རྒྱུ་དེ་ཁྲིམས་དེ་ཚོ་ཡང་བསྐྱར་འགྲོ་གི་འགྲོ་གི་འགྲོ་ན་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད་ཟེར་བ་བསམ་གྱི་འདུག་དེ་སོང་ཙང་ང་ཚོ་ད་ལྟ་རྒྱ་ནག་དམར་གཞུང་གི་ཁྲིམས་དེ་ཚོ་ཁོར་ཡུག་ཁ་ཅིག་ཁྲིམས་དེ་ཚོ་འགྱུར་བ་ཐེབས་དགོས་འདུག་བསམ་གྱི། ལགས་སོ། དེ་ཕྱི་རྒྱལ་ལ་དེ་སྐོར་ལ་ག་ལབ་གི་འདུག་ད་རྒྱ་ནག་གཞུང་གི་ཁོ་རང་ཚོ་ལ་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡིན། ཁོར་ཡུག་དེ་གལ་ཆེན་པོ་རེད་ཟེར་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་ཡིན་ན་ལག་ལེན་གྱི་སྒང་ཡོང་དུས་ཀྱི་ལ་དཀའ་ངལ་ཅིག་འཕྲད་ལས་དེ་བྱེད་ཀྱི་མི་འདུག་བ། ད་དེ་རྒྱ་ནག་གི་ཁོར་ཡུག་སྲུང་སྐྱོབ་དང་ཁོ་ཚོ་གི་སྲིད་ཇུས་དེ་ལག་ལེན་བྱེད་ཡ་གི་ཆེད་དུ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཕར་གནོན་ཤུགས་འདྲ་བོ་ག་རེ་སྤྲད་ཐུབ་ཀྱི་རེད། ཨ་ནི་ང་ཚོ་བོད་པ་ངོས་ནས་དེ་ད་རྒྱལ་སྤྱིའི་ནང་ཡང་དེ་གི་གོ་རྟོགས་སྤེལ་ཡ་ལས་འགུལ་ག་འདྲ་ཞིག་ནས་སྤེལ་དགོས་ཀྱི་དགོངས་ཀྱི་ཡོད་ན། རྒྱ་ནག་གཞུང་གིས་སྤྱིར་བཏང་ནས་ད་འཛམ་གླིང་ཡོངས་རྫོགས་ལ་ད་ང་ཚོ་གིས་གསལ་པོ་ཧ་གོ་གི་ཡོད་རེད། འགྲོ་བ་མི་གི་ཐོབ་ཐང་ལ་ད་ཁོ་རང་ཚོ་གིས་བརྩི་གི་ཡོད་མ་རེད། ནི་ཁོར་ཡུག་བརྡབ་གསིག་ལ་ནི་འགྲོ་དུས་སྐབས་སུ་མི་རེ་རེ་གི་མི་ཚེ་གི་འཚོ་བ་དེ་ལ་དཔེ་དཀའ་ངལ་འཕྲད་དུས་སྐབས་སུ་ལ་ས་གནས་སྲིད་གཞུང་ལ་ཡིད་ཆེས་བྱེད་ཐུབ་ཡ་ལ་ཁོ་རང་ཚོ་གིས་ག་རེ་ཧ་གོ་དགོས་རེད་ལབ་ན། འགྲོ་བ་མིའི་ཐོབ་ཐང་ལབ་འདི་རྩ་ཆེན་པོ་ཡིན་པ་ཅིག་མི་མི་ཚེ་འདི་ལོ་100་ལས་ལྷག་བསྡད་ཀྱི་མ་རེད། འདི་གལ་ཆེན་པོ་ཡིན་པ་ཁོ་རང་ཚོས་ཀྱིས་ཨ་ནི་ངོས་འཛིན་བྱེད་དགོས་རེད། འདི་ད་ག་ལེ་ག་ལེ་ང་ཚོ་ད་ལས་འགུལ་སྤེལ་མཁན་མང་པོ་ཚོས་ཀྱིས་ཧ་གོ་ཡོད་རེད། ཝི་གུར་རེད། ཀ་ཛག་རེད། སོག་པོ་རེད། ཐའེ་ཝན་རེད། ཨ་ནི་ཧོང་ཀོང་དེ་ཚོ་ཚང་མ་མཉམ་དུ་ད་ཞི་ཅིན་ཕིང་ཁོ་རང་ཡ་སྲིད་འཛིན་ཆགས་བྱས་བྱས་ནས་མི་མང་གིས་ད་ཁོ་རང་ཚོ་གིས་ད་བརྗོད་བཞིན་པའི་གྲངས་ཉུང་མི་རིགས་ལབ་འདི་ག་གམ་གྱིས་ཁོ་རང་ཚོ་གིས་མཁྲེགས་པོ་བྱས་ནས་མར་རྩ་མེད་བཟོས་ཡོད་དེ་ཧ་གོ་ཡོད་དུས། འགྲོ་བ་མིའི་ཐོབ་ཐང་ལ་ནི་ག་ཚོད་ཞིག་གི་རྩ་ཆེན་པོ་ཡིན་པ་དེ་མི་ཚང་མ་གིས་མཉམ་རུབ་བྱས་ནས་ད་རྡོག་རྩ་གཅིག་སྒྲིལ་རུ་ཆགས་ཡོང་དགོས་རེད། དེ་རྒྱ་ནག་གཞུང་གིས་སྔ་ཕྱི་མ་ཤེས་ངས་ཧ་གོ་གི་རེད་བསམ་གི་འདུག་ར། ད་ཁོ་རང་ཚོ་གིས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད་ལབ་དེ་ལ་ཁོ་རང་ཚོ་གིས་ཡང་ལོ་རྒྱུས་གསར་པ་ཅིག་སྤེལ་གི་འདུག་ར། ལོ་རྒྱུས་དེ་ག་རེ་ལབ་ན་སྐྱེ་ཁམས་དཔལ་ཡོན་ལབ་ནས། སྐྱེ་ཁམས་དཔལ་ཡོན་ལབ་དེ་ང་རང་ཚོ་རྩ་ཆེན་པོ་རེད། སྐྱེ་ཁམས་དཔལ་ཡོན་ལབ་དེ་ད་རྩ་ཆེན་པོ་ཉར་ཡ་ལ་ང་ཚོ་བོད་པའི་གི་ཚགས་པར་དེ་འདྲའི་ནང་ལོགས་ལ་མང་པོ་བྲིས་འདུག་ད་སྔོ་ལྗང་རི་ཀླུང་གསེར་རི་དངུལ་རི་ཡིན་ལབ་ནི་ར། ད་འོ་འདི་ཞི་ཅིན་ཕིང་ཁོ་རང་རང་གིས་བཟོས་བཞག་པའི་གི་ག་ལབ་དགོས་རེད། ལྟ་གྲུབ་འདྲ་བོ་ཅིག་ཡིན་པ་བཟོ་འདྲ་བོ་ཅིག་ལབ་གི་འདུག་མང་པོ། ད་ཡིན་ནའི་ང་རང་ཚོའི་བོད་པའི་གི་ལོ་རྒྱུས་ནང་ལོགས་ལ་གནས་རི་རེད། གནས་རི་དཔེ་མང་པོ་ཡོད་དུས་སྐབས་སུ་ལ་གཞུང་གིས་ཅིག་ལབ་པ་ཙམ་གྱིས་ཡང་ཡིན་གཅིག་མིན་གཅིག་ཁོར་ཡུག་དང་སོ་སོའི་སྣོད་བཅུད་དེ་རྩ་ཆེན་པོ་ཡིན་པ་འདི་མར་ཡ་སྒང་ནས་འོག་ལ་བཀའ་བཏང་ཡ་འདི་ངས་ནོར་སྐྱོན་མཐོང་གི་འདུག་ར། ད་ལྟ་བར་དུ་ལ་བོད་པ་དཔེ་མང་པོ་གིས་སོ་སོའི་སྲོག་བློས་བཏང་ནས་སྐད་འབོད་བྱས་ཡོད་རེད། བཙོན་ཁང་ནང་ལ་བརྡུངས་ནས་བསད་ཡོད་རེད། འོ་འདི་གི་འགྲོ་བ་མིའི་ཐོབ་ཐང་ལ་འདི་དཔེ་རྩ་ཆེན་པོ་ཆགས་ཡོད་རེད་བསམ་གི་འདུག་དེ་ནས་གསུམ་པ་འདི་ད་ལྟ་ཁོར་ཡུག་སྣོད་བཅུད་བརྡབ་གསིག་འགྲོ་རྒྱུ་གི་ལུང་པ་གཞན་པ་མང་པོ་ཡོད་རེད། གླིང་ཕྲན་ཆུ་མཚོའི་འོག་ལ་ཐིམ་འགྲོ་མཁན། ཁོ་རང་ཚོ་གི་ས་གནས་རང་ལ་བསྡད་མཁན་གྱི་ཕྲུ་གུ་གཞོན་གཞོན་དེ་ཚོ་ད་ལྟ་COP26་ལ་ཡོང་རྗེས་སོ་སོ་གི་ལོ་རྒྱུས་བཤད་དགོས་རེད། ང་ཚོ་ཕ་གི་ལ་ཆར་པ་དེ་འདྲའི་མང་པོ་བརྒྱབ་དུས་ཨ་ནི་སློབ་གྲྭ་ཐིམ་སོང་ལབ་འགྲོ། ད་ལྟ་ཕ་གི་རང་ལ་ཡོད་རྒྱུ་གི་མི་ཞིག་དངོས་སུ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཕ་གི་རང་ནས་ཡོད་རྒྱུ་གི་མི་ཡིན་ལབ་ནས་སླེབས་དུས་སྐབས་སུ་ལོགས་ཀ་ཅིག་ཡོད་རེད། འོན་ཏེ་ད་ང་ཚོ་གི་མི་རྒན་པ་རྩ་ནས་ཀྱང་ད་ལྟ་ང་ཚོ་མང་པོ་ཞིག་ཡོད་རེད། ལོ་རྒྱུས་ཡིན་ནའི་ཕྲུ་གུ་གཞོན་པ་རྩ་ནས་འདི་ལོ་རྒྱུས་དེ་གོ་དགོས་འདུག་ཡིན་ནའི་ད་འདི་རྒྱ་ནག་གིས་ང་ཚོ་བོད་པ་ལ་མ་ག་ལབ་དགོས་རེད། བོད་བཙན་བྱོལ་ནང་ལ་བོད་པ་གིས་ཡར་ལས་སླ་པོ་བཏང་གི་ཡོད་མ་རེད། བོད་ནང་ལོགས་ཡའི་བོད་པ་དེ་ཚོ་མ་རང་དབང་བྱས་ནས་སླེབས་ཐུབ་ཀྱི་ཡོད་མ་རེད། སྐད་ཆ་ཡང་བཤད་ཐུབ་ཀྱི་མ་རེད། དེ་གིས་ད་ང་ཚོའི་གི་མ་འོངས་པའི་གི་ད་ལམ་ཕྱོགས་འདི་ག་རེ་རེད་བསམ་གྱི་འདུག་ལབ་ན། བོད་ནང་ལོགས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རྫིས་བཏང་རྒྱུ་གི་ལོ་རྒྱུས་མང་པོ་ཅིག་ཉི་མ་རྟག་པར་རེ་ཞིག་ཁོ་རང་ཚོ་གིས་ཡ་ང་ཚོ་ལ་བཏང་ཡོང་གི་ཡོད་རེད། འདི་འཛམ་གླིང་གི་ད་བཟོ་གྲྭ་ཁག་དེ་ཚོ་དང་འབྲེལ་བ་ག་འདྲས་འདུག་དཔེར་ན་ཆ་བཞག་ན། ད་ལྟ་ད་ལོ་རང་རེད། ཡང་ཅོ་ཤུང་མ་ལ་ཁོ་རང་ཚོ་གིས་བོད་པ་200་ལྷག་ཞིག་ཡ་ནི་ཁོ་རང་ཚོ་གིས་ཟངས་ར་ཀོ་པར་ཟངས་སྔོག་འདོན་བྱེད་ཀྱི་འདུག་ལབ་ནས་ཁོ་རང་ཚོ་གིས་ལས་ཀ་སྤྲད་ནས་བཞག་ཤག་ལས་ཀ་དེ་ཁོ་རང་ཚོ་གིས་ང་ཚོ་ལ་སྤྲད་རོགས་བྱེད་དང་ལབ་ཡོད་མ་རེད། ཁོ་རང་ཚོ་གིས་དང་པོ་ཉིད་ནས་ཕར་ང་ཚོ་ཕ་གིའི་ས་ཆ་དེ་ལ་དེ་ཟངས་སྔོག་མི་དགོས་ལབ་ནས་སྐད་འབོད་བརྒྱབ། དེ་གཡས་གཡོན་གྱི་ཉ་དེ་ཚོ་ཤི། དེ་བྱས་ནས་ཁོ་རང་ཚོ་གིས་ག་རེ་བྱས་རེད། མཐའ་མ་དེ་ལ་བོད་པ་200་ལ་ཁོ་རང་ཚོ་ལས་ཀ་སྤྲད། ལས་ཀ་བྱེད་ཡས་ཀྱི་སོ་སོའི་གི་མཁའ་རླུང་ཡིན་ནའི་རེད། དུག་ལོག་གྱོན་ཡས་དེ་ཚོ་ཡིན་ནའི་རེད། ཉེན་ཁ་མེད་པ་བྱས་ནས་ཁོ་རང་ཚོ་གིས་གཅིག་ཕུལ་དགོས་ར། ལས་ཀ་འདི་ཡས་མེད་པ་བྱས། ཨ་ནི་ཁོ་རང་ཚོ་གི་གཡས་གཡོན་གྱི་རི་ཚང་མ་ལ་དྲག་ཤོག་དེ་འདྲ་བརྒྱབ། དེ་འདྲ་བྱས་ནས་བཞག་ཤག་སོ་སོ་རང་གི་ས་ཆ་དང་སོ་སོ་རང་གི་ཕ་ཡུལ་ལ་ཁོ་རང་ཚོ་གི་གཏེར་ཁ་སྔོག་ཨ་ནི་ཁོ་རང་ཚོ་ལ་ལས་ཀ་འདྲ་ཅིག་སྒང་ནས་མར་བཀའ་བཏང་ནས་བཞག་དེ་ཚོ་ཚང་མ་རྗེས་ནས་ཟངས་འདི་སྔོག་མཁན་གྱི་བཟོ་གྲྭ་འདི་འཛམ་གླིང་ནང་ལོགས་ལ་ཡོད་རེད། ཁོ་རང་ཚོ་ཚོང་རྒྱག་ཡོད་རེད། ཚོང་རྒྱག་མཁན་དེ་སུ་རེད་དོ། འདི་ང་ཚོ་ལ་གནས་ཚུལ་སྒྲུང་འདི་ཡོད་རེད། བོད་ནང་ལོགས་ནས་མི་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ནས། ད་འོ་འདི་བཟོ་གྲྭ་འདི་ཚོང་རྒྱག་མཁན་དེ་སུ་རེད་དོ། ཚོང་པ་སུ་རེད་དོ། ཚོང་ག་བ་ལ་རྒྱག་གི་འདུག་དེ་ཚོ་ཚང་མ་མཐུད་བྱས་ང་ཚོ་གི་ལོ་རྒྱུས་དེ་བཤད་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་ཁོར་ཡུག་བརྡབ་གསིག་འགྲོ་ཡ་ལབ་འདི་བོད་རང་བཙན་ཤོར་ནས་ཀྱི་བོད་པ་ཅིག་གི་མི་ཚེ་ལ་མུ་མཐུད་ནས་མི་ཚེ་གང་ཟག་ག་གམ་ཞིག་གི་སྤུ་གུ་རེད། ཕ་མ་རེད། དེ་ཚོ་གི་ད་ཆུ་འཐུང་ས་ཡིན་ནའི་རེད། དེ་ཚོ་ལ་དཀའ་ངལ་བཟོ་གི་འདུག་ལབ་འདི་ང་ཚོ་འགྲེལ་བཤད་ཡག་པོ་ཅིག་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་འདི་ནི་མཐའ་མ་དེ་ལ་ད་འཛམ་གླིང་རང་གི་རྒྱལ་ཁབ་ཀྱི་ད་ བློན་པོ་ཡིན་ནའི་རེད། ཁོ་རང་ཚོ་གི་ད་དབུ་ཁྲིད་ཡིན་ནའི་རེད། ཁོ་རང་ཚོ་གི་ག་རེ་ཧ་གོ་ལབ་ན། ཚོང་ལས་ཀྱི་ཐོག་ནས་ང་ཚོ་གི་ཁོར་ཡུག་བརྡབ་གསིག་འགྲོ་ཡ་ལབ་འདི་ལ་ཐབས་ཤེས་འདི་ཡོད་དེ་ཡོད་ཀྱི་རེད་དེ། ཚོང་གཅིག་པུ་གི་ཐོག་ནས་འགྲོ་མ་རེད། ད་ལྟ་ཁོ་རང་ཚོ་གི་མཁའ་རླུང་བཙོག་པ་བཟོ་ཡ་ལབ་འདི་ཁོ་རང་ཚོ་གི་ཡང་འདི་མཁའ་རླུང་བཙོག་པ་བཟོ་ཡ་འདི་ལ་དཔག་པའི་ཡང་ཁོ་རང་ཚོ་ཚོང་གི་ལམ་ལུགས་ཐོག་ནས་ག་འདྲས་བྱས་ནས་འདི་ཁོ་རང་ཚོ་གི་ཐབས་ཤེས་བཏང་དགོས་རེད། ཡང་སྔོན་མ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། ཁོར་ཡུག་བརྡབ་གསིག་འགྲོ་ཡ་ལབ་འདི་ང་རང་ཚོ་སོ་སོའི་གི་སེམས་པ་ནང་ལོགས་ནས་འདོད་རྔམ་ལབ་འདི་བྱས་ནས་ག་ཚོད་ལ་མཚམས་ཡོད་མེད་དེ་སོ་སོ་རང་གིས་བསམ་བློ་མ་བཏང་བ་བྱས་ཨ་ནི་ཁོར་ཡུག་འདི་བརྡབ་གསིག་འགྲོ་གི་ཡོད་དུས། འདི་སྐོར་ལ་ཨ་ནི་བོད་པ་དང་ཨ་ནི་འཛམ་གླིང་གཞན་པ་རྒྱལ་ཁབ་ཚང་མ་གིས་འདི་སྐོར་ལ་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། པད་མ་ལགས། ད་ད་ལྟ་གི་COP26་སྐབས་དེ་ལ་ཁྱེད་རང་ཚོ་གི་བོད་ནང་གི་གནས་སྟངས་ཡིན་ན་དེ་རིགས་གོ་རྟོགས་སྤེལ་ལས་འགུལ་ཅིག་སྤེལ་ཡོད་རེད། ཨ་ནི་ཁྱེད་རང་གི་ངོས་ནས་བལྟས་ཡ་ཡིན་ན་ཅིག་ལས་འགུལ་དེ་ལ་འབྲས་བུ་ག་འདྲ་ཅིག་བྱུང་ཡོད་བསམ་གྱི་ཡོད་ན། ད་ངའི་གི་བསམ་ཚུལ་ད་འདི་ང་ཚོ་COP26་ལ་ལས་འགུལ་སྤེལ་རྒྱུ་འདི་དཔེ་མ་སྲིད་ཡག་པོ་བྱུང་སོང་ར་བསམ་གྱི་འདུག་ད་ལྟ་དཀའ་ངལ་ཆེ་ཤོས་འདི་བོད་ག་ཅིག་འདི་སྒྲུང་འདི་ཚོ་ལོ་རྒྱུས་འདི་ཚོ་སྐད་འདི་ཚོ་ད་འདི་འཛམ་གླིང་གི་དཔོན་པོ་འདི་ཚོ་གཅིག་པོ་མ་རེད། མི་མང་ཚོ་ཡི་གོ་གི་ད་ལྟ་གོ་ཡ་འདི་གོ་སྐབས་དང་སྡིངས་ཆ་འདི་སྤྲད་རག་གི་མི་འདུག་ཟེར་བསམ་གྱི་འདུག་ཨ་ནི་ད་ང་ཚོ་ད་ལྟ་ད་ཚོགས་པ་ཁ་ཤས་ནས་འདི་ཁོར་ཡུག་གི་ལས་འགུལ་འདི་སྐོར་ལ་ད་ལྟ་ང་ཚོ་བུ་མོ་ལྔ་འབྱོར་བ་ད་ལྟ་འདི་འཐབ་རྩོད་པ་དང་climate expert ཁོང་ཚོ་ད་ལྟ་འདི་ཨ་ནི་climate researcher མི་ལྔ་འབྱོར་ར་ད་ལྟ་COP26་ལ། ཨ་ནི་ང་ཚོ་མཉམ་དུ་འདི་མགོ་ལོག་འཇིགས་མེད་ལགས་ཕེབས་རེད། ད་ལྟ་ཕ་གི་ལ་འདི་སྒྲུང་དང་སྐད་ཆ་ཉན་ཡ་འདི་ཚོ་སྐད་ཆ་ཕར་ཚུར་བཤད་ཡ་འདི་ཚོ། ཨ་ནི་ད་ངའི་གི་བསམ་ཚུལ་ནི་ད་ལྟ་འདི་ཁོར་ཡུག་ག་ཅིག་གནས་སྟངས་འདི་ཡར་རྒྱས་འགྲོ་ཡ་འདི་ད་ལྟ་འདི་དང་ཤོས་འདི་ང་ཚོ་སྒྲུང་འདི་ཚོ་ཕར་ཚུར་བཤད་ཡ་འདི་ཚོ་གལ་ཆེ་ཤོས་རེད་ཤག་ངའི་བསམ་ཚུལ་ནི། ད་ལྟ་དཔེ་མཚོན་ཅིག་བཞག་པ་ཡིན་ན་ད་ལྟ་ང་དང་མགོ་ལོག་འཇིགས་མེད་ལགས་ང་ཚོ་གཉིས་ད་ལྟ་ཚོགས་འདུ་ཅིག་ད་ལྟ་People Summit ཅིག་མི་མང་ཚོ་ཚོགས་འདུ་ཅིག་འབྱོར་ར། ཨ་ནི་ང་ཚོ་ཕ་གི་འབྱོར་དུས་ཙམ་པ་ཁོ་རང་ཚོ་སོ་སོ་མི་རིགས་འདི་ཚོ་ང་ཚོ་ལ་གསུང་གི་འདུག་ད་བོད་ཀྱི་གནས་སྟངས་འདི་སྐོར་ལ་ཁོར་ཡུག་གི་གནས་སྟངས་འདི་སྐོར་ལ་ང་ཚོ་ཞེ་དྲག་གོ་མ་མྱོང་། སོ་ཁོ་རང་ཚོ་ཚོགས་འདུ་ལ་མི་ཕལ་ཆེར་70་80་ལུང་པ་ག་བ་ག་ས་ནས་ཁོར་ཡུག་ལ་དོ་སྣང་ཡོད་མཁན་མི་རིགས་མི་དེ་ཚོ་ཚང་མ་འཛོམས་ལ་མི་རིང་ཚོགས་འདུ་འདི་ལ། ཨ་ནི་ཁོང་ཚོ་ད་ལྟ་བོད་ལ་སྡིངས་ཆ་ཅིག་སྐར་མ་7་ཙམ་ལོ་རྒྱུས་ཅིག་བཤད་རོགས་བྱེད་ཟེར་ནས་རང་གསུངས་སོང་། ད་འདི་ཚང་མ་ཨིན་སྐད་ནས་བརྗོད་ཀྱི་རེད། སོ་ང་ད་ལྟ་ཕ་གི་ལ་སྒྲུང་འདི་བོད་ག་ཅིག་ཁོར་ཡུག་གི་གནས་སྟངས་སྐོར་ལ་སྐད་ཆ་ར་བ་བཤད་དུས་ཙམ་པ་ཨ་ནི་འདི་ཚོགས་འདུ་འདི་ཚར་ནས་རྗེས་ལ་ད་ལུང་པ་འདྲ་མ་འདྲ་ག་ཅིག་མི་ཕ་གི་མེག་སི་ཀོ་དང་ཨི་ཊ་ལི་ལུང་པ་དེ་ཚོ་ཁོ་རང་ཚོ་གི་མི་དེ་ཚོ་ཚང་མ་ཁོར་ཡུག་དོ་སྣང་ཡོད་མཁན་མི་ཚོ་ང་ཚོ་ད་ང་ད་ཆུ་ལི་མགོ་ལོག་འཇིགས་མེད་ལགས་མཉམ་དུ་སྐད་ཆ་བཤད་ཡ་ལས་སམ་དྲི་བ་རེ་བསྐུར་གི་འདུག་ད་བོད་ནང་ལོ་དེ་ཁོར་ཡུག་གི་གནས་སྟངས་ག་རེ་ཡོད་རེད། ཨ་ནི་དྲི་བ་གཉིས་པ་དེ་ག་དུས་ནས་དེ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ག་རེ་ཡོད་རེད། ད་ལྟ་ད་ངེད་ཀྱི་བསམ་ཚུལ་ནི་ད་ལྟ་དེ་ང་ཚོ་དེ་ཁོར་ཡུག་སྐོར་ལ་སྐད་ཆ་བཤད་དུས་ཙམ་པ་འགྲོ་བ་མིའི་ཐོབ་ཐང་དགོས་རེད་ཟེར་ཡོད་རེད་བ། ཡིན་ནའི་འདི་ད་ལྟ་འདི་གཅིག་པོ་མ་རེད། སྐད་ཆ་གཞན་པ་ད་ལྟ་འདི་ཁོར་ཡུག་གི་ཡར་རྒྱས་འགྲོ་ཡ་ལ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡོད་ན་ཁོར་ཡུག་གི་གནས་སྟངས་འདི་ཡར་རྒྱས་འགྲོ་གི་རེད། ད་འདི་གཉིས་ཆ་སྐད་ཆ་འདི་གཉིས་ཆ་ད་ལྟ་འདི་ལུང་པ་ཚང་མ་གི་དཔོན་པོ་མ་གཞི་མི་མང་ཚོ་ད་པ་ནི་གཉིས་ཆ་ལ་དེ་འདྲ་ར་སྐད་ཆ་བཤད་ཡ་ད་ལྟ་འདི་གོ་སྐབས་ཡག་པོ་ཞུ་ཤག་ད་ལྟ་COP26་ལ། ལགས་སོ། ཐུགས་རྗེ་ཆེ་གནང་། བསྟན་ཆོས་སྐྱིད་ལགས་ཁྱེད་རང་ཅིག་གསུངས་དང་། ད་ཐེངས་ཀྱི་ཁྱེད་རང་ཚོ་གི་ལས་འགུལ་དེ་ལ་ནུས་པ་འདྲ་བོ་ག་འདྲ་ཞིག་ཐོན་སོང་ལ་རྡོག་རྡོག་ཅིག་སྐར་མ་1་གི་ནང་ཅིག་གསུང་རོགས་བྱེད། ང་ཆུ་ཚོད་ཞེ་དྲག་མི་འདུག་ནུས་པ་མཉམ་སྤུངས་བྱས་ནས་ང་ཚོས་ཀྱི་གནད་དོན་འདི་ག་ལ་གང་འཚམ་གང་ཐུབ་ཅི་ཐུབ་ཀྱིས་ང་ཚོས་ཚགས་ཚུད་པོ་བྱུང་སོང་བསམ་གྱི་འདུག་ར། ང་རང་ཚོ་ཚང་མ་ལ་ཨ་ནི་འཇོན་ཐང་དང་ཨ་ནི་ནུས་པ་འདྲ་མི་འདྲ་འདུག་པད་མ་ལགས་ཆ་བཞག་ན་དངོས་གནས་ཁོ་རང་གིས་ཨ་ནི་འཐབ་རྩོད་པ་བྱས། ཨ་ནི་ང་ཚོ་གི་འཐབ་རྩོད་འདི་ཨ་ནི་སྐད་ཡིག་གང་བྱུང་མང་བྱུང་ནང་ལོགས་ལ་ཚད་དང་ལྡན་པ་མི་གཞན་པ་དང་མིག་ལྟ་མིག་ཁ་ཐུག་ཐུག་ནས་སྐད་ཆ་བཤད་དགོས་ཡ་དེ་འདྲའི་གི་ཡང་ནུས་པ་འདྲ་ཆ་བཞག་ན་པད་མ་ལགས་བློ་བཟང་ལགས་ཡིན་ནའི་བདེ་ཆེན་ལགས་ཡིན་ནའི་ལོ་མང་པོ་རིང་ག་ལ་ཁོ་རང་ཚོ་གིས་ཨ་ནི་བོད་པའི་གནད་དོན་སྐོར་ལ་ཕྱོགས་གང་བྱུང་མང་བྱུང་ནས་ཁོ་རང་ཚོ་གིས་དེ་དཀའ་ལས་རྒྱབ་རྒྱུ་ཅིག་རེད། ཨ་ནི་བྱས་ནས་ང་ཚོ་ཚང་མ་མཉམ་དུ་སླེབས་ཙམ་པ་ལ་སོ་སོའི་གི་ཤེས་རྒྱུ་དེ་ཕར་ཚུར་ལ་ལམ་སྟོན་བྱས། ཕར་ཚུར་གྱི་ཡར་རྒྱས་ག་འདྲས་བཏང་དགོས་འདུག་དེ་ཚོ་ཚང་མ་ཁ་གསང་པོ་བྱས་ནས་ཕར་ཚུར་ཨ་ནི་བསམ་ཚུལ་བཤད་དུས་ཙམ་པ་ལ་ང་རང་ཚོ་གི་གཙོ་བོ་གི་རྩ་དོན་འདི་དམིགས་ཡུལ་ཟིན་ས་དེ་གཅིག་པ་ཡིན་དུས་ང་ཚོ་ཚགས་ཚུད་པོ་བྱུང་དགོས་བསམ་གྱི་འདུག་དྲ་རྒྱ་ཁག་ལ་ཡིན་ནའི་གི་ང་ཚོའི་གི་བོད་གནད་དོན་སྐོར་ལ་སྐད་ཆ་བཤད་ཡ་ཡིན་ནའི་རེད། དབྱིན་ཇིའི་ལུང་པ་གི་ཁོ་རང་ཚོ་དྲ་རྒྱ་ཁག་མང་པོ་ཅིག་ལ་ང་ཚོས་གི་སྐད་ཆ་བཤད་ཡོད་རེད་ལ། ཡང་བོད་པའི་གི་གནད་དོན་དང་དམིགས་སུ་བཀར་ནས་འབྲེལ་བ་མེད་ནའི་གི་ཡང་ཁོ་རང་ཚོ་གི་ རིག་རྩལ་གྱི་བརྒྱུད་ནས་ཡང་བོད་པའི་གི་གནད་དོན་སྐོར་ལ་སོ་སོ་གི་སེམས་པ་ནང་ནས་ཚོར་བ་གཏིང་ཟབ་པོ་བྱུང་མཁན་དེ་འདྲས་ཀྱི་ཡང་མི་སྣ་གང་བྱུང་མང་བྱུང་དེ་འདྲས་ང་ཚོའི་ཚོགས་འདུ་ལ་སླེབས་སོང་ར། དེ་ནང་བཞིན་ཡང་ཚོང་པ་ཁ་ཤས་ཀྱིས་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལོགས་ལ་ད་མཁའ་རླུང་བཙོག་པ་དེ་ཚོ་ག་འདྲས་སེ་ཉུང་རུ་གཏང་དགོས་རེད་ལབ་ནས་ཚོང་རྒྱག་མཁན་དེ་འདྲས་འདུག་དེ་འདྲས་ལས་ང་ཚོའི་གི་བོད་ནང་ལོགས་ཀྱི་ཚ་དྲོད་དེ་ཆེ་རུ་འགྲོ་དུས་སའི་འོག་ལ་ཡོད་རྒྱུ་གི་ཨ་ནི་འཁྱགས་རོམ་དེ་ཚོ་གི་བཞུར་འགྲོ་དུས་མཁའ་རླུང་བཙོག་པ་ཁར་བོན་ཌའི་ཨོག་སའིཌ་ལབ་འདི་ལས་ཀྱི་ཤུགས་ཆེ་བ་མི་ཐེན་ལབ་མཁན་ཅིག་ཡོད་རེད། དེ་འདྲས་ཡོད་རེད་ལབ་དུས་ཙམ་པ་ཁོ་རང་ཚོ་གི་ཨ་ནི་གོ་རྟོགས་གསར་པ་མང་པོ་ཅིག་ཕེབས་ཡོད་རེད་བསམ་གྱི་འདུག་འདི་མཉམ་དུ་ལ་ཨ་ནི་བློ་བཟང་དབྱངས་འཛོམས་ལགས་ཆ་བཞག་ན་ད་ལྟ་ང་ཚོའི་གཞོན་སྐྱེས་མི་རབས་ནང་ལོགས་ནས་ད་གྷྲེ་ཊ་ཐུན་བྷར་གྷི་ནས་ཡོད་ར། མོ་རང་ལ་ཁ་ཐུག་འགྲོ་བྱས་ཨ་ནི་བོད་པའི་གནད་དོན་འདི་ཁ་ཐུག་རང་ཞུ་ཡས་བྱུང་ཡོད་རེད། དེ་འདྲའི་ནང་བཞིན་གྱི་ད་འདུག་བྱས་ནས་ད་ཀ་ནས་ཨ་བར་དུ་ལ་ཐུག་ས་མ་རེད། དེ་ཡིན་ནའི་པད་མ་སྒྲོལ་མ་ལགས་བྱས། ཨ་ནི་བློ་བཟང་དབྱངས་འཛོམས་ལགས། ཨ་ནི་བདེ་ཆེན་དཔལ་མོ་ལགས། ཨ་ནི་དཔལ་མོ་བསྟན་འཛིན་ལགས། ཨ་ནི་དེ་མཉམ་དུ་ལ་ང་བྱས། དེ་མཉམ་དུ་ལ་རྒྱབ་ལས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཡང་དབྱིན་ཇིའི་གི་བོད་པའི་འཐབ་རྩོད་ཐོག་ལ་ལས་འགན་བྱེད་མཁན་དང་དང་བླངས་དེ་འདྲ་དཔེ་མང་པོ་ཡོད་རེད། ཚང་མ་ཡིས་ང་ཚོའི་གི་ནུས་པ་མཉམ་སྤུངས་བྱས་ནས་ནི་རྩ་དོན་གཅིག་དེ་ལ་ང་ཚོའི་གི་གང་ཐུབ་ཅི་ཐུབ་བྱེད་སོང་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་དབང་གིས་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཆོས་སྐྱིད་ལགས་དང་། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པད་མ་སྒྲོལ་མ་ལགས། ཨ་ནི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས། རྣམ་པ་གསུམ་གྱིས་དྲ་ལམ་བརྒྱུད་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་26པ་དང་འབྲེལ་ནས་ཨ་ནི་བོད་ནང་གི་ཁོར་ཡུག་གི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།